ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། བཞུགས་སྒར་རྡ་རམ་ས་ལ་ལ་ཡ་རྟེན་གཞི་བྱས་པའི་ནོར་བུ་གསོལ་མགྲོན་ཁང་ལ་ཡ་ཟླ་བ་འདིའི་ཚེས་21་ནས་ཁ་ཉིན་ཚེས་23་བར་ལ་ཡ། Dialogue for Our Future, A Call for Climate Action ཞེས་པའི་ཉིན་གྲངས་གསུམ་རིང་གི་ཁོར་ཡུག་ལྷན་ཚོགས་ཤིག་ཚོགས་ཡོད་རེད། ད་རྩ་བའི་ཆ་ལ་ལྷན་ཚོགས་འདི་ཨ་རི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཅེཀ་བོད་དོན་རྒྱབ་སྐྱོར་ཚོགས་པ། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་། དེ་བཞིན་ཡུ་རེག་ཉམས་ཞིབ་ཁང་བཅས་ཀྱིས་མཉམ་འབྲེལ་ཐོག་ནས་གོ་སྒྲིག་གནང་པ་ཞིག་ཆགས་ཀྱི་འདུག་ད་འདིའི་ཐོག་ལ་ཡང་ང་ཚོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོར་གྱུར་བའི་གི་ད་འཛམ་གླིང་ཁྲོད་ཀྱི་ཁོར་ཡུག་ལས་འགུལ་བ་དང་ཚན་རིག་པ་ད་ག་ནང་བཞིན་ད་ཚོང་ལས་པ་དང་དེ་འདྲའི་གི་མི་སྣ་སྙན་གྲགས་ཅན་མང་པོ་ཅིག་ལྷན་འཛོམས་ཐོག་ནས་ཨ་ནི་ད་གོ་ལའི་གནམ་གཤིས་འགྱུར་ལྡོག་གི་ད་གནོད་འཚེ་ཟློག་ཐབས་ལ་ཡང་ང་ཚོའི་ངོས་ནས་ག་རེ་གནང་ཐུབ་མིན་ཐོག་ལ་ཡང་གྲོས་བསྡུར་སྦྱང་བཤད་གནང་གི་ཡོད་རེད། དེ་རིང་ང་ཚོའི་རེས་གཟའ་ཉི་མའི་གི་གླེང་མོལ་ལས་རིམ་འདིའི་ནང་ལ་ཡང་ལྷན་ཚོགས་འདི་གི་ཚོགས་བཅར་བ་ཁག་ཅིག་ལ་གཙོ་བོ་དྲི་བ་གཉིས་ཕུལ་ཡོད། Hi, my name is Elizabeth Wathuti, and I am a climate activist from Kenya. And it's a great honor to be with you today to help open this conference. Almost half a year. Yeah, one of the things that I have been focusing on is making sure that I'm not only speaking for nature, but ང་རང་ངོས་ནས་དུས་རྟག་ཏུ་ཁོར་ཡུག་སྐོར་སྐད་ཆ་བཤད་བསྡད་པ་ཙམ་མ་ཡིན་པར། ཁོར་ཡུག་སྲུང་སྐྱོབ་ཐད་ལ་ལས་ཀ་བྱེད་རྒྱུར་དོ་སྣང་ཆེ་བ་སྤྲད་ཀྱི་ཡོད། ངས་ང་རའི་ཚོགས་པ་Green Generation Initiative་གི་བརྒྱུད་ནས་དེ་དག་བྱེད་ཀྱི་ཡོད། ཚོགས་པ་དེའི་ངོས་ནས་ཤིང་སྣ་འདེབས་འཛུགས་དང་བྱིས་པ་རྣམས་ལ་ཁོར་ཡུག་གི་སློབ་སྦྱོང་སྤྲད་རྒྱུའི་ཐད་ཤུགས་སྣོན་རྒྱག་གི་ཡོད་རེད། ང་ཚོས་ད་བར་སློབ་ཕྲུག་ཁྲི་གཉིས་ཙམ་ལ་ཁོར་ཡུག་གི་སློབ་སྦྱོང་སྤྲད་ཟིན་པ་ཡིན། དེ་དག་བྱེད་དགོས་དོན་ནི་མི་གཞན་ལ་སྐུལ་མ་སྤེལ་རྒྱུ་གཅིག་པུ་མ་ཡིན་པར། སོ་སོའི་ངོས་ནས་འཇོན་ཐང་ལ་དཔག་པའི་ཉིན་ལྟར་ཁོར་ཡུག་སྲུང་སྐྱོབ་ཐད་གཅིག་བྱེད་དགོས་པ་དེ་གལ་ཆེན་པོ་ཡིན་ཙང་ཡིན། ང་རང་གི་ངོས་ནས་དུས་རྟག་ཏུ་རྒྱལ་ཁབ་ཀྱི་གཞུང་འཛིན་པ་རྣམས་ལ་གནམ་གཤིས་འགྱུར་ལྡོག་འགོག་ཐབས་ཐད་ཛ་དྲག་གི་ལས་འགུལ་སྤེལ་རྒྱུའི་ཐོག་ཤུགས་རྒྱག་གི་ཡོད། གང་ཡིན་ཞུ་ན། གཞུང་འཛིན་པ་དེ་དག་ལ་ལས་ཀ་བྱེད་རྒྱུའི་མཐུན་རྐྱེན་དང་ནུས་པ་གཉིས་ཀ་ཡོད་སྟབས། ང་ཚོས་ཁོར་ཡུག་གནད་དོན་ཐོག་ལ་སྐད་རྒྱག་ནས་མ་བསྡད་པ་ཡིན་ན། ཁོ་ཚོས་གནད་དོན་དེར་སྣང་མེད་བཏང་ངེས་རེད། ང་རང་ངོས་ནས་འཛམ་གླིང་ཁྱོན་ཡོངས་ཀྱི་གཞུང་འཛིན་པ་རྣམས་ལ་གནམ་གཤིས་འགྱུར་ལྡོག་འགོག་ཐབས་སླད་དོན་ཕན་ལྡན་པའི་ལས་ཀ་བྱེད་རྒྱུའི་ཐོག་མུ་མཐུད་ནས་སྐད་རྒྱག་གི་ཡིན། To push for more urgent action from governments, because these are the people that have more resources, they have a huge capacity, they can be able to do so much more to help us tackle the climate crisis. ང་རང་བསམ་ལ་ད་ལྟ་ངེད་ཀྱི་ཚོང་འབྲེལ་དང་ནི་འཛུགས་སྐྲུན་བྱེད་མཁན་ནང་ལ་ཡོད་རེད་བ། དེ་འགན་འཛིན་ཆེན་པོ་ཞིག་ལེན་དུས་སྐབས་སུ། ཕྱོགས་གཉིས་ཐོག་ནས་ཡོད་རེད་བསམ་གྱི་འདུག་ཕྱོགས་དང་པོ་དེ་འགན་འཛིན་ནང་ལ་ཡོད་དུས་སྐབས་སུ། ཚོང་ལས་ནང་ལ་ཡོད་དུས་སྐབས་སུ་མི་དོ་བདག་ཅིག་གིས། ཀམ་པ་ནི་ཡིན་ནའི་འོ་འདི་གི་བསམ་བློ་བཏང་ཕྱོགས་འགྱུར་བ་བཏང་ཐུབ་ཡག་གི་སོ་སོ་ད་མི་དོ་བདག་ཅིག་ཡིན་ནའི་འགྱུར་བ་བཏང་ཐུབ་ཀྱི་ཡོད་རེད་བ། འདི་ཕྱོགས་གཅིག་བྱས། གང་ཅི་ནི་དེ་ནི་ད་ལྟ་རང་ཁོ་རང་ཚོ་མང་པོ་བཀའ་མོལ་ཅིག་གནང་དུས་སྐབས་སུ་private sector་གི་ད་གནོད་སྐྱོན་ཞེ་པོ་ཅིག་ཡོང་གི་ཡོད་རེད་གསུང་གི་ཡོད་ད། ད་སོ་སོ་འདིའི་ནང་ལ་ཡོད་དུས་སྐབས་སུ་འགྱུར་བ་ཆེན་པོ་ཅིག་བཏང་ཐུབ་ཀྱི་འདུག་ང་རང་བསམ་པ་ཡིན་ནའི་ང་རང་གི་ཀམ་པ་ནི་ནང་ལ་ང་ཚོ་རྦད་ཁོ་རང་བསམ་བློ་གཏོང་ཕྱོགས་ཁོ་རང་ནས་རྦད་ཁོ་རང་ཁོར་ཡུག་དང་ག་རེ་བྱེད་པ་ཡིན་པ་ཡིན་ན། ད་ཐག་གཅོད་ག་རེ་བྱེད་པ་ཡིན་ན་ཁོར་ཡུག་དང་ལྡན་པ་དང་ཁོར་ཡུག་ལ་གནོད་སྐྱོན་མ་ཡོང་བའི་གི་ཨ་ནི་ང་ཚོ་ཐག་གཅོད་འགན་འཛིན་བྱེད་དགོས་རེད་བ། དེ་གཅིག་བྱས། དོ་བདག་གཅིག་ནང་ནས་ཀམ་པ་ནི་འགྱུར་བ་བཏང་ཡ་དེ་བྱས། གཉིས་པ་དེ་ད་ད་ལྟ་ང་ཚོའི་གི་དངུལ་དེ་ཨིན་ཝེསི་མེན་ཊི་ག་པར་ག་པར་ལ་འགྲོ་གི་ཡོད་མེད་དེ་ཡང་འོ་འདི་ཐག་གཅོད་བྱེད་ཡ་དེ་ང་ཚོའི་གི་ལག་པ་ནང་ལ་ཡོད་རེད་བ། ད་གཅིག་དོ་བདག་གི་ཀམ་པ་ནི་འགྱུར་བ་བཏང་། ཨ་ནི་ཀམ་པ་ནི་དེ་གི་དངུལ་ག་པར་ག་པར་ལ་བེད་སྤྱོད་བཏང་ཐུབ་པ་ཡ་ད། ཨ་ནི་ང་ཚོའི་གི་སྲིད་གཞུང་ད་ང་ཁེ་ན་ཌ་ནས་རེད་བ། ཁེ་ན་ཌ་གི་federal government་མཉམ་དུ་ཡང་ང་ཚོ་ལས་ཀ་མང་པོ་བྱེད་ཀྱི་ཡོད། ད་ཕར་ཚུར་ལ་private sector་དང་པབ་ལིག་མཉམ་དུ་ཕར་ཚུར་འབྲེལ་བ་བྱེད་དུས་སྐབས་སུ་ང་ཚོའི་གི་ཁོར་ཡུག་དོན་དག་ལ་མགྱོགས་པོ་བྱེད་དགོས་རེད། མྱུར་པོ་བྱེད་དགོས་རེད། དེ་མ་ཡིན་པའི་ཡང་དཔལ་འབྱོར་ཐོག་ནས་ཤུགས་ཆེན་པོ་ཅིག་ང་ཚོ་བེད་སྤྱོད་བཏང་དགོས་རེད་བ། དེ་བྱས་ནས་ནི་ཡང་ཕྱོགས་གཉིས་ཆ་ཐོག་ནས་ཡང་ཚོ་འགྱུར་བ་བཏང་ཐུབ་འདུག་བསམ། གཅིག་སྒེར་གཅིག་ཐོག་ནས་བྱས། གཅིག་གི་སྒེར་གྱི་ཀམ་པ་ནི་ནང་ལ་ཡོད་དུས་སྐབས་སུ་ཡང་ཀམ་པ་ནི་དེ་ག་ཚོད་ག་རེ་བོད་ད་ཐག་གཅོད་ག་རེ་བྱེད་ཐུབ་པ་དེ་འགྱུར་བ་བཏང་ཐུབ་པ་དེ། ད་ལྟ་འཛམ་བུ་གླིང་འདི་ནང་ལ་ད་ཁོར་ཡུག་སྐོར་ལ་སྐད་ཆ་བཤད་མཁན་ཤུགས་ཆེ་ཤོས་དེ་ཚོ་གཞོན་སྐྱེས་ཆགས་ཡོད་རེད། ད་དམིགས་བསལ་ད་གྷྲེ་ཊ་ཐུན་བྷར་གྱི་ཡིན་ན་རེད། ཨ་ནི་དེ་རིང་ང་ཚོ་ད་ཨེ་ལི་ཛ་བེད་ཁོ་རང་ཁེ་ཉ་ནས་ཡང་གཞོན་སྐྱེས་ཅིག་ད་དེང་སང་འཛམ་བུ་གླིང་གི་དཔེ་ལྟ་ས་དེ་གཞོན་སྐྱེས་ཆགས་བསྡད་ཡོད་རེད། ཁོར་ཡུག་ལ་ནི་མ་འོངས་པའི་སྐད་ཆ་རེད་བ། མ་འོངས་པ་ག་ཅིག་ད་མི་རབས་གསར་པ་དེ་གཞོན་སྐྱེས་ཆགས་དུས་སྐབས་དུ། ད་ང་ཡིན་ན་ཡང་ད་ང་ད་ལྟ་གཞོན་སྐྱེས་ད་ཡིན། ཨ་ནི་གཞོན་སྐྱེས་དེ་ཚོ་དམིགས་བསལ་གྱི་དེ་གོ་སྐབས་དེ་ཟིན་མེད་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་དམིགས་བསལ་སློབ་ཕྲུག་དེ་ཚོ་ད་སློབ་གྲྭ་ཆེན་པོ་ཆུང་ཆུང་ག་རེ་ཡིན་ན་སློབ་ཕྲུག་ལ་ད་གྷྲེ་ཊ་ཐུན་བྷར་ཁོ་རང་གིས་གཟའ་པ་སངས་རྟག་པར་རེ་ཞིག་སློབ་གྲྭ་ནང་ལ་དམིགས་བསལ་ཁོར་ཡུག་སྐོར་ལ་ འདི་པྲོ་ཊེསི་བྱེད་ཡ་སྐོར་ལ་དཔེ་མི་སྲིད་ཀྱི་ཨ་ཝེར་ནེ་སི་བཟོས་ཡོད་རེད། སོ་ངའི་བསམ་ཚུལ་ལ་ད་ང་རང་ཡིན་ན་ང་དང་པོ་ཉིད་ལ་སློབ་ཕྲུག་ཅིག་ཡིན་དུས་སྐབས་དུ་སློབ་གྲྭ་དེ་འདྲའི་ཁག་དང་ང་རང་ཀོ་མིའུ་ནི་ཊི་དེ་ཚོ་ནང་ལ་ད་ཁོར་ཡུག་སྐོར་ལ་ཨ་ཝེར་ནེ་སི་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་མཐོང་སོང་། ཨ་ནི་དེ་གཞུག་གུ་སློབ་གྲྭ་ཚར་ནས་ང་རང་དམིགས་བསལ་གྱི་ཁོར་ཡུག་ཐོག་ལ་ལས་ཀ་བྱེད་ཡ་འགོ་ཚུགས་ཡིན། དམིགས་བསལ་གྱི་ད་ཞིང་པ་དང་ཞིང་ཁ་དེ་ཚོ་ང་ཚོ་བོད་རིག་པ་ས་ཆ་རྒྱ་གར་བལ་ཡུལ་དེ་བ་ལ་བོད་རིག་པ་ས་ཆ་དེ་ཚོ་ལ་དམིགས་བསལ་གྱི་ཁོ་རང་ཚོ་གི་ཁོར་ཡུག་གི་དཀའ་ངལ་དེ་ཚོ་ཐོག་ལ་ཡོང་འབབ་ཡར་རྒྱས་བཏང་ཡ་ག་ཅིག་ལས་ཀ་དམིགས་བསལ་བྱས་ཡོད། ཨ་ནི་ད་འདི་ཚར་བའི་རྫོང་ལ་ཁོར་ཡུག་མཉམ་དུ་སྲུང་སྐྱོབ་བྱེད་ཡ་དེ་ང་ཡིན་ན་ད་ཨིན་ཇི་སྐད་ལབ་ན་ཨེ་ཝེ་ནིའུ་དཔེ་མང་པོ་མཐོང་གི་འདུག་ལམ་ཁ་དཔེ་མང་པོ་མཐོང་གི་འདུག་ཨ་ནི་སོ་སོ་ད་མི་ཚེ་འདི་ནང་ལ་ག་རེ་ཡིན་ན་གཞོན་སྐྱེས་ཅིག་ཡིན་ན་རེད། སློབ་ཕྲུག་ཅིག་ཡིན་ན་རེད། ཀྱི་ you know ལོ་ཆེ་བ་ཏིས་ལོ་ཆེ་བ་ཨ་ཌལ་ཊི་ལས་ཀ་བྱེད་མཁན་ཅིག་ཡིན་ན་ཡང་སོ་སོ་གི་ག་རེ་རོལ་ཡིན་ན་ཡང་འདི་ནང་ལ་དམིགས་བསལ་ཁོར་ཡུག་ག་ཅིག་འདི་སྐོར་ལ་ལས་ཀ་བྱེད་ཡ་ཤུགས་ཆེན་པོ་མཐོང་གི་འདུག་ཨ་ནི་ང་ཚོ་དམིགས་བསལ་ང་རང་ཚོ་ཚང་མ་བོད་པ་ཅིག་ཡིན་པ་མཚམས་ནས་ང་ཚོ་ལ་འགན་ཤུགས་ཆེན་པོ་ third pole ག་ཅིག་འགན་འདི་འཁྱེར་བསྡད་ཡོད་རེད། ཨ་ནི་ third pole འདི་ད་ཨེ་ཤི་ཡ་དང་འཛམ་གླིང་ག་ཅིག་ཆུ་ག་ཅིག་རི་ཛརབ་ཆེ་ཤོས་འདི་ཆེ་ཤོས་ཅིག་ཆགས་དུས་སྐབས་དུ་ང་ཚོ་འདི་གོ་སྐབས་འདི་ཟིན་མེད་དང་འདི་གོ་སྐབས་འདི་ཁྱབ་བསྒྲགས་བཏང་ཡ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག Well, I think that it's obvious and simple. And, well, because I'm in America, you can eat less beef. ང་ཨ་རི་ནང་དུ་བསྡད་མཁན་ཞིག་ཡིན་པའི་ཆ་ནས་གླང་ཤ་ཟ་རྒྱུ་ཉུང་རུ་གཏང་དགོས་པ་དེ་གལ་ཆེན་པོ་མཐོང་གི་འདུག་ཤའི་ཆེད་དུ་བ་ལང་གསོ་སྐྱོང་བྱེད་པ་དེ་ཡིས་ཁོར་ཡུག་ལ་གནོད་འཚེ་ཆེན་པོ་འགྲོ་གི་ཡོད་རེད། དེ་བཞིན་ནུས་ཤུགས་སྤྱོད་རྒྱུ་ཉུང་རུ་བཏང་བ་སོགས་བྱེད་ཡ་མང་པོ་འདུག་མི་མང་གིས་བྱེད་ཐུབ་ཡ་དང་ལྷག་པར་དུ་ཡར་ཐོན་ཅན་གྱི་རྒྱལ་ཁབ་ཚོས་བྱེད་ཐུབ་ཡ་གཅིག་མཐོང་གི་འདུག་པ་དེ་ནི་རང་བྱུང་ཐོན་ཁུངས་ཀྱི་ནུས་ཤུགས་བེད་སྤྱོད་གཏང་རྒྱུ་ཉུང་རུ་བཏང་བའི་ཐོག་ལ་ཁོར་ཡུག་དང་འབྲེལ་བའི་ཁྲིམས་སྒྲིག་དམ་དུ་བཏང་ཐུབ་མཁན་གྱི་ཆབ་སྲིད་འགོ་ཁྲིད་གདམ་རྒྱུ་དེ་རེད་འདུག་དཀའ་ངལ་དེ་སྒེར་ལས་ལྷག་པའི་གོ་ལའི་དཔལ་འབྱོར་འགྲོ་ལུགས་ཆ་ཚང་གི་དཀའ་ངལ་ཞིག་ཡིན་པ་དང་། མ་རྩའི་རིང་ལུགས་ཀྱི་འགྲོ་ལུགས་དེ་ཡིས་ང་ཚོའི་ཁོར་ཡུག་ལ་ཕན་པ་ལས་གནོད་པའི་ལས་ཀ་མང་བ་བྱེད་བཅུག་གི་ཡོད་སྟབས། དེར་ངེས་པར་དུ་འགྱུར་བ་གཏང་དགོས་རེད། དེ་གང་ཟག་སྒེར་ལས་ཆབ་སྲིད་ཀྱི་བྱེད་སྒོ་ཞིག་རེད། མི་རེ་ངོ་རེ་ཡི་བྱ་སྤྱོད་འགྱུར་བ་བཏང་བ་དེ་ཡིས་ཕན་ཐོགས་གང་ཙམ་ཡོང་གི་ཡོད་ཀྱང་། ཐབས་ལམ་ཆ་ཚང་ཞིག་མིན་སྟབས་ང་ཚོར་ཆབ་སྲིད་ཀྱི་འགྱུར་ལྡོག་ཞིག་དགོས་ངེས་རེད། That capitalism is paying us to do the bad things rather than paying us to do the good things for the biosphere. That has to change. That's political. That's not citizen action at the level of individual changes of behavior. Although it helps, it's not the total solution. I personally, it's my, let's say, life topic. I studied that. ཁོར་ཡུག་སྲུང་སྐྱོབ་དེ་ངའི་མི་ཚེ་གཅིག་གི་ལས་ཀ་རེད། ངས་ཕྱི་ལོ་1979ལོར་པ་རག་ནང་གི་ཅཱལ་སི་གཙུག་ལག་སློབ་གཉེར་ཁང་དུ་ཁོར་ཡུག་སློབ་སྦྱོང་བྱས་པ་ཡིན། ཕྱི་ལོ་1979ལོར་ཐོག་མར་ཨ་རིའི་གྲོས་ཚོགས་སུ་ཕོ་སིལ་ཕིའུལ་བེད་སྤྱོད་བཏང་པ་དེ་ཡིས་ཁོར་ཡུག་ལ་གནོད་འཚེ་བཟོ་གི་ཡོད་པའི་སྙན་ཐོ་བཏོན་མཁན་གྲས་སུ་ཡོད། ངའི་མི་ཚེ་ཆ་ཚང་ཁོར་ཡུག་ལས་དོན་ཐོག་བཏང་བ་ཡིན། ད་ལྟའི་ཆར་པ་རག་གྲོང་ཁྱེར་གྱི་ཁོར་ཡུག་སློབ་སྟོན་པ་ཞེས་ཁྱད་ལས་པའི་ངོ་བོའི་ཐོག་ནས་ལས་ཀ་བྱས་པའི་ཁྲོད་ལ། གྲོང་ཁྱེར་དེ་ཡི་ཀར་བོན་དུག་རླངས་ཀྱི་ཐོན་ཚད་རྒྱལ་སྤྱིའི་ཚད་གཞིའི་འོག་ལ་སླེབས་ཐུབ་པ་བཟོ་རྒྱུའི་འཆར་གཞི་བཟོས་ཏེ་ལག་བསྟར་བྱེད་བཞིན་ཡོད། དེ་བཞིན་ང་ད་ལྟ་European Renewable Energy Federation གི་ཚོགས་གཙོ་གཞོན་པའི་འགན་འཁུར་ལེན་བཞིན་ཡོད་པ་དང་འབྲེལ་ནས། ང་ཚོས་ཡུ་རོབ་ནང་དུ་བསྐྱར་གསོ་བྱེད་ཐུབ་པའི་ནུས་ཤུགས་ཀྱི་འཕྲུལ་རིག་གོང་འཕེལ་ཐོག་ལས་ཀ་བྱེད་བཞིན་ཡོད་པ་དང་། ཡུ་རོབ་ནང་དུ་འཕྲུལ་རིག་དེ་དག་ཐོག་ལ་ལས་ཀ་ག་ཚོད་མང་བ་བྱས་པ་ཡིན་ནའི། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་རྣམས་ཀྱི་ནང་དུ་འཕྲུལ་རིག་དེའི་རིན་ཚད་ཁེ་རུ་འགྲོ་བཞིན་ཡོད་སྟབས། ང་ད་ལྟ་རྡ་རམ་ས་ལར་སླེབས་ནས་སྒེའུ་ཁུང་ཕྱི་ལོགས་ལ་ལྟ་བའི་སྐབས་སུ། ཉི་གློག་སོགས་བེད་སྤྱོད་བཏང་བཞིན་པར་མཐོང་བྱུང་། ད་འཕྲུལ་རིག་དེ་ལྟར་རྒྱ་གར་ནང་དུ་སླེབས་ཟིན་འདུག་འཕྲུལ་རིག་དེ་དག་བེད་སྤྱོད་ཤུགས་ཆེ་རུ་བཏང་སྟེ། མི་ཚང་རེ་རེའི་ནང་དུ་སླེབས་ཐུབ་པ་བཟོ་རྒྱུ་དེ་གལ་ཆེན་པོ་རེད་འདུག་ཡིན་ནའི་གལ་ཆེན་པོ་གཅིག་ག་རེ་རེད་འདུག་ཞུས་ན། གནམ་གཤིས་འགྱུར་ལྡོག་འགོག་ཐབས་བྱེད་རྒྱུ་དེ་ཆབ་སྲིད་པ་དང་གཞུང་གཅིག་པོའི་འགན་རེད་མི་འདུག་ཚོང་ལས་ཁང་ཆེན་པོ་དེ་ཚོ་ལ་ཡང་འགན་གཅིག་མཚུངས་འདུག་དེང་སྐབས་ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་ཐད་འགན་འཁུར་ལྡན་པའི་ཐོག་ནས་ཚོང་ལས་བྱེད་མཁན་མང་པོ་འདུག་དེང་སྐབས་བསྐྱར་གསོ་ཐུབ་པའི་ནུས་ཤུགས་ཀྱི་འཕྲུལ་རིག་འཛུགས་སྐྲུན་ལས་གཞིའི་ནང་ལ་ཡང་གཞུང་དང་ཚོགས་པ་དེ་བཞིན་མི་སྒེར་བཅས་ནས་དོ་སྣང་དང་མ་རྩ་བཙུགས་མཁན་ཤུགས་ཆེ་རུ་འགྲོ་བཞིན་པ་མ་ཟད། ནུས་ཤུགས་འཕར་མ་རྣམས་ཁྱིམ་མཚེས་རྒྱལ་ཁབ་དང་མཉམ་སྤྱོད་བྱེད་བཞིན་འདུག་ དེ་བཞིན་ང་ཚོ་མི་སྒེར་གྱི་ཐོག་ནས་ཀྱང་བྱེད་ཡ་མང་པོ་འདུག་ང་ཚོས་སོ་སོའི་ཀར་བོན་དུག་རླངས་བསྐྲུན་ཚད་ཉུང་རུ་བཏང་བ་དང་། ཤ་མི་ཟ་བ། འགྲུལ་བཞུད་ཀྱི་ཐབས་ལམ་ལ་འགྱུར་བ་བཏང་བ་སོགས་མང་པོ་ཡོད་རེད། ལྷག་པར་དུ་ངས་ཤུགས་རྒྱག་ཡ་གཅིག་དེ། མ་འོངས་པར་ཚང་མར་ཀར་བོན་དུག་རླངས་བསྐྲུན་ཚད་ལ་དཔག་པའི་གོང་ཚད་བཟོ་དགོས་པ་དེ་མཐོང་གི་འདུག་མཁའ་རླུང་ནང་དུ་དུག་རླངས་རྒྱ་གར་ནས་བཏང་བ་ཡིན་ནའི་རེད། རྒྱལ་ཁབ་གཞན་ཞིག་ནས་བཏང་བ་ཡིན་ནའི་ཁྱད་པར་གང་ཡང་ཡོད་མ་རེད། ཚང་མར་གནོད་རྒྱུ་དེ་གཅིག་པ་ཡིན་སྟབས། ཚང་མར་དུག་རླངས་བསྐྲུན་ཚད་ལ་དཔག་པའི་རིན་པ་སྤྲོད་དགོས་པ་བཟོ་དགོས་པ་དང་། བརྒྱུད་རིམ་དེ་ལོ་2་ཀྱི་ནང་དུ་ལག་ལེན་བསྟར་ཐུབ་ཡ་ཅིག་རེད། དེའི་བརྒྱུད་ནས་ང་ཚོའི་རྒྱལ་སྤྱིའི་གནམ་གཤིས་དང་འབྲེལ་བའི་མ་དངུལ་ནས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་རྣམས་ལ་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་བྱེད་པར་རོགས་སྐྱོར་བྱེད་ཐུབ་རྒྱུའི་ལམ་དུ་བསྐྱོད་ཐུབ་ཀྱི་རེད། Many cities, many regions, people are creating communities, they gather together, they invest into renewable energy, and individuals can do as well. So you can identify your carbon footprint, and you can start to be vegetarian, which we started. You can pick your means of transport. You can do many things. It's just, you know, to think about it. ད་དང་པོ་གལ་ཆེ་ཤོས་དེ་ད་སོ་སོ་རང་ཉིད་ད་ཁོར་ཡུག་གི་ཐོག་ནས་ག་ཚོད་མང་མང་ཅིག་ཤེས་ཐུབ་ཡ་ད་སོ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 ་ལ་སློབ་སྦྱོང་སྤྲད་ཡ་དེ་རེད་བ། ད་འདི་ཐོག་ནས་ང་རང་གི་ཡང་གང་ཅིག་ཁོར་ཡུག་གི་ཐོག་ནས་ག་ཚོད་ཤེས་ཐུབ་ཡ་གི་དེ་འདྲའི་གི་ཐོག་ནས་ད་དམིགས་བསལ་བོད་ནང་གི་དེང་སང་གི་ཁོར་ཡུག་གི་ཐོག་ནས་གནས་སྟངས་འགྱུར་བ་ག་འདྲ་འགྲོ་གི་ཡོད་མེད་འདི་ག་ལ་ད་གང་མང་མང་ཤེས་ཡ་གི་དེ་འདྲའི་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད། ཨ་ནི་གཉིས་དེ་ད་ང་ཚོའི་ལས་ཁུངས་ཀྱི་ངོས་ནས་ད་ཁོར་ཡུག་གི་ཐོག་ནས་དཔེ་ག་ལབ་དགོས་རེད། ད་ལས་འགུལ་དེ་འདྲ་སྤེལ་གི་དེ་འདྲའི་གི་ད་ང་ཚོ་འཆར་གཞི་དེ་འདྲ་ཡོད་དུས་ག་ལ་རྒྱུན་གཏན་ནས་སྤེལ་བསྡད་དུས་ད་མང་ཆེ་ད་སོ་སོ་ཤེས་དགོས་དེ་ཨ་ནི་ག་ལབ་དགོས་རེད། ད་ཅིག་སྤྱི་ཚོགས་དྲ་ལམ་རེད། ད་ག་རེ་ཡིན་ན་ཅིག་ཚོགས་འདུ་ཆེ་ཁག་རེད། འདི་ཚོ་ནང་ལ་ད་ཅིག་ག་ཚོད་བཤད་ཐུབ་ཐུབ་ཅིག་ད་བོད་པ་ཅིག་གིས་ང་ཚོ་བོད་པ་དཔེ་ཉུང་ཉུང་ཆགས་དུས་ག་ལ་སྤྱིར་བཏང་ཁོ་རང་ནས་རྒྱལ་སྤྱི་ནང་ལ་བོད་པའི་སྐོར་ལ་བཤད་མཁན་མེད་དུས་ག་ལ་ད་སོ་སོ་གོ་སྐབས་ག་བ་རག་པ་ཡིན་ན་འདི་ལ་འགྲོ་བྱས་བོད་པའི་གི་ཁོར་ཡུག་གི་ཐོག་ནས་གནད་དོན་བཤད་ཡས་ཀྱི་དེ་འདྲས་ཀྱི་ང་ཅིག་ཐབས་ཤེས་བྱེད་ཀྱི་ཡོད་བསམ་གྱི་འདུག་ཨ་ནི་དེ་ནས་ད་ཆེ་ཤོས་འདི་ད་ཆེ་ཤོས་ལབ་ན་གི་ད་ག་ལབ་དགོས་རེད། ད་དོན་དག་གཞན་པ་འདི་གསུམ་པ་འདི་ད་རྒྱལ་སྤྱིའི་གི་འདི་འདྲའི་ཚོགས་འདུ་དང་ཅིག་རྒྱལ་སྤྱིའི་གི་འདི་འདྲའི་གི་སྐབས་ལ་ཡང་ཅིག་གོ་སྐབས་འཚོལ་བྱས་བོད་པའི་གི་གནད་དོན་དང་འདི་འདྲའི་གི་ཐོག་ནས་ཡང་བཤད་ཡས་ཀྱི་ད་འབད་བརྩོན་དང་། ཨ་ནི་དམིགས་བསལ་གྱི་ད་གཞོན་སྐྱེས་འདི་ཚོ་ལ་ང་ཚོས་ཁོར་ཡུག་གི་ཐོག་ནས་ཅིག་དངོས་གནས་དོ་སྣང་དང་འགན་འཁུར་བཞེས་དགོས་རེད་ལབ་ཡ་འདིའི་ཐོག་ནས་ཡང་ང་རང་གི་ག་ལབ་དགོས་རེད། ད་འབད་བརྩོན་ཁྲ་ལ་ཕྲན་བུ་ཞིག་བྱེད་ཀྱི་ཡོད། I think each of us has a responsibility. I personally think that it's a moral ངའི་བསམ་པར་ང་ཚོ་ཚང་མར་ཁོར་ཡུག་སྲུང་སྐྱོབ་ཐོག་ལ་སྐད་རྒྱག་དགོས་པའི་བཟང་ཕྱོགས་ཀྱི་འགན་ཞིག་ཡོད་པ་དང་། འཛམ་གླིང་མི་མང་རྣམས་ལ་ཁོར་ཡུག་ལ་བསམ་བློ་མ་བཏང་པའི་ཐོག་ནས་གང་འདོད་བྱེད་རྒྱུ་མེད་པ་དང་། དེ་ལྟར་བྱས་པ་ཡིན་ན་དྲག་པོའི་འཚོ་བ་སྐྱེལ་བ་དང་གཅིག་པ་ཡིན་པ་གོ་བརྡ་སྤྲད་ཐུབ་དགོས་རེད། གང་ཡིན་ཞུ་ན་ཁོར་ཡུག་ལ་འགན་འཁུར་མེད་པའི་ཐོག་ནས་མི་ཚེ་སྐྱེལ་བ་ཡིན་ན། དེ་ཡིས་མི་གཞན་མང་པོའི་ཚེ་སྲོག་ལ་ཉེན་ཁ་བཟོ་གི་ཡོད་སྟབས། དེ་དྲག་པོའི་ལས་ཡིན་པ་ཤེས་དགོས་རེད། ངས་མང་ཚོགས་ལ་ཞུ་འདོད་ག་རེ་ཡོད་ཞུ་ན། གནམ་གཤིས་འགྱུར་ལྡོག་གི་གནད་དོན་དེ་ཚན་རིག་པས་བཤད་པ་གཅིག་པུ་མ་ཡིན་པར། དོན་དངོས་ཀྱི་དཀའ་ངལ་ཞིག་ཡིན་པ་དེ་ཡིན། དེང་སྐབས་མི་ཁ་ཤས་ཀྱིས་བེད་མེད་ལོངས་སྤྱོད་ཀྱི་མི་ཚེ་སྐྱེལ་བ་དེ་ཡི་རྐྱེན་པས་གཞན་མང་དག་ཞིག་གནམ་གཤིས་གནོད་འཚེའི་རྐྱེན་པས་སྐྱབས་བཅོལ་བར་འགྱུར་བཞིན་ཡོད་རེད། དེའི་ཐོག་ཆུང་བྱིས་པ་ནས་མི་རྒན་བར་དུ་སློབ་གསོ་སྤྲད་རྒྱུ་དེ་གལ་ཆེན་པོ་རེད། རྒན་པ་ཚོ་ད་བར་མི་ཚེ་སྐྱེལ་སྟངས་གཅིག་གི་ཐོག་ནས་སླེབས་བཞིན་ཡོད་སྟབས། ང་ཚོས་འགྱུར་བ་ཕྲན་བུ་མ་གཏོགས་མང་པོ་བཏང་ཐུབ་ཀྱི་མ་རེད། ཡིན་ན་ཡང་གཞོན་སྐྱེས་བྱིས་པ་རྣམས་ནས་ཕ་མེས་ནས་ཡོང་བའི་འཚོ་བ་མེད་པའི་མི་ཚེ་སྐྱེལ་སྟངས་དེ་རྒྱུན་འཛིན་མི་བྱེད་རྒྱུ་དེ་ང་ཚོའི་རེ་བ་དང་འགན་རེད། ངའི་ངོས་ནས་དེ་རིང་གི་ལྷན་ཚོགས་དེ་གནད་དོན་དེའི་ཐོག་འཛམ་གླིང་ཁྱོན་ཡོངས་ཀྱི་མང་ཚོགས་ལ་གོ་བརྡ་སྤྲད་རྒྱུའི་གོ་སྐབས་བཟང་པོ་ཞིག་མཐོང་གི་འདུག Have gone the way they have. We can do something, but not a lot. But young people are a hope, and they should not inherit the same insensitive ways. Yeah, so that, I think, is our responsibility, and therefore, I think this is a wonderful forum to raise this voice and noise to people around the world. You will stand up to protect and fight for nature. And for me, when I was having this moment where I would spend time among the trees and spend time close to clean streams, I did not realize that actually there were challenges beyond my own community, challenges beyond my own country. And for me, I was doing it out of love for nature. I was doing it because when we protect Yeah, I think every country matters. ང་ཚོ་གོ་ལ་གཅིག་གི་ནང་དུ་མཉམ་གནས་བྱེད་ཀྱི་ཡོད་པ་དང་འབྲེལ་ནས། བོད་དང་ཨ་ཧྥེ་རི་ཁ་ནང་དུ་འབྱུང་བཞིན་པ་དེ་དག་གི་ཤུགས་རྐྱེན་འཛམ་གླིང་ཁྱོན་ཡོངས་ལ་ཐེབས་ཀྱི་ཡོད་དུས། རྒྱལ་ཁབ་སུ་འདྲ་ཞིག་གི་ནང་དུ་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་དང་འབྲེལ་བའི་ལས་གཞི་གང་སྤེལ་གྱི་ཡོད་པ་ཡིན་ནའི། དེ་དག་གལ་ཆེན་པོ་ཆགས་ཀྱི་ཡོད་རེད། གང་ཟག་ཞིག་རྒྱལ་ཁབ་གང་ནས་ཡིན་མིན་ལ་མ་ལྟོས་པར་སོ་སོས་ག་རེ་འཇོན་པ་དེ་གནང་དགོས་རྒྱུ་གལ་ཆེན་པོ་རེད། About every person doing everything to respond to the climate crisis, regardless of where they are from. It is the largest reserve of fresh water. Not only that, but the densest populated. I mean, a billion or more. བོད་མཐོ་སྒང་འདི་འཛམ་གླིང་ཁྲོད་ཀྱི་མི་འབོར་ཐེར་འབུམ་མང་པོ་བརྟེན་སའི་འཐུང་ཆུའི་མཛོད་ཆགས་ཀྱི་ཡོད་རེད། ང་བསྡད་སའི་ལ་དྭགས་ཁུལ་དུ་ཡིན་ན་ཡང་དེང་སྐབས་འཁྱགས་རོམ་མྱུར་ཚད་མཐོན་པོའི་ཐོག་བཞུར་བཞིན་འདུག་བོད་མཐོ་སྒང་གི་ས་ཁུལ་དེ་ཐར་མོ་མི་ཊར་རམ་གོ་ལའི་ཚ་དྲོད་ཚད་འཛིན་བྱེད་ས་ལྟ་བུ་ཞིག་ཆགས་ཀྱི་ཡོད་པ་དང་། ང་ཚོས་དོ་སྣང་ཡག་པོ་བྱས་ན་ཚ་དྲོད་རྒྱས་པའི་ཉེན་བརྡ་བཏང་མཁན་ལྟ་བུ་ཞིག་ཀྱང་ཆགས་ཀྱི་ཡོད་རེད། བྱས་ཙང་ལ་དྭགས་གཙོས་པའི་བོད་མཐོ་སྒང་གི་ས་ཁུལ་ཡོངས་རྫོགས་ཧ་ཅང་གི་ཆགས་ཉེན་ཅན་གྱི་ས་ཁུལ་ཡིན་དུས། ས་ཁུལ་དེ་དག་གི་མང་ཚོགས་རྣམས་ལ་ཚོར་རྣོ་བའི་གནད་དོན་དེ་དག་ཐོག་ཤེས་དགོས་པའི་འོས་འགན་ཡོད་པ་བཞིན། ང་ཚོའི་ངོས་ནས་འཛམ་གླིང་ཁྱོན་ཡོངས་ལ་བྱེད་ཕྱོགས་འགྱུར་བ་གཏང་དགོས་པའི་ཉེན་བརྡ་གཏང་དགོས་རེད། It is important that people from these regions must make noise and send a message across. So we are also a loudspeaker. We should be, at least, to send our SOS to the world to change their ways. གཙོ་ཆེ་ཤོས་དེ་ད་ང་ཚོའི་གི་བོད་དེ་ས་ཁུལ་དེ་ཆུ་ཡོང་འབབ་ད་རྒྱ་གར་གྱི་གནས་ཡུལ་ཡིན་ནའི་South East Asia་ཚང་མ་ཆུ་ཡོང་འབབ་གནས་ཁུལ་ད་རྩ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་བ། དེའི་ཆ་ནས་ང་ཚོས་ཀྱི་ཡང་བསྐྱར་དང་ཡང་བསྐྱར་བོད་དེ་ས་ཁོངས་དེ་third pole་གལ་ཆེན་པོ་ཡིན་པ་དེ་ཞུ་ཡ་དེ་གལ་ཆེན་པོ་འདུག་གང་ཅི་ནས་water security་དང་གང་ཅིའི་ཐོག་པ་ཡིན་ནའི་ར། འཛམ་གླིང་ད་དེ་ཡོན་གྱི་མི་ཚང་མ་ལ་ད་གནོད་སྐྱོན་དང་ཡང་ཁྱད་པར་ཞེ་པོ་ཞིག་འགྲོ་གི་ཡོད་རེད་བ། དེ་ཞུ་ཡ་དེ། Well, it's a strange way to talk about it, but I can see why people might try to ཧི་མ་ལ་ཡའི་རི་རྒྱུད་དུ་འཁྱགས་རོམ་ཕོན་ཆེ་ཡོད་པ་དང་། རི་རྒྱུད་དེ་ཨེ་ཁུ་ཌོར་འམ་གོ་ལའི་དཀྱིལ་ཐིག་གི་ཉེ་འགྲམ་དུ་ཡོད་དུས་སྒང་ལ། གནམ་གཤིས་འགྱུར་ལྡོག་ཕྲན་བུ་ཙམ་གྱིས་འཁྱགས་རོམ་དེ་དག་མྱུར་ཚད་མཐོན་པོའི་ཐོག་བཞུར་ཉེན་ཡོད་པ་དང་འབྲེལ་ནས། ཆུ་རྒྱུན་རྣམས་རིམ་པས་སྐམ་སྟེ་མི་ཐེར་འབུམ་ལྷག་ལ་ཆུའི་དཀའ་ངལ་འཕྲད་རྒྱུ་ཡིན་སྟབས། གནས་གསུམ་པ་སྲུང་སྐྱོབ་དགོས་སྐོར་གསུངས་པ་དེ་ངས་རྟོགས་ཐུབ་ཀྱི་འདུག་གནད་དོན་དེ་ཟློག་ཐབས་སུ་ས་གནས་རང་ནས་གང་བྱེད་ཡ་མེད་སྟབས། གོ་ལ་མཉམ་མཐུན་གྱི་ཐོག་ནས་སེལ་ཐབས་གནང་དགོས་པ་རེད། ད་ལྟའི་ཆར་འཛམ་གླིང་སྣེ་གསུམ་པ་ལས་ཨན་ཊར་ཊི་ཀ་ལྷོ་སྣེ་ལ་དཀའ་ངལ་དེ་ཙམ་མེད་པ་ཡིན་ན་ཡང་། བྱང་གི་སྣེ་དང་བོད་མཐོ་སྒང་གི་སྣེ་གསུམ་པ་གཉིས་ཀྱི་གནས་སྟངས་ཛ་དྲག་ཆགས་ཡོད་པ་མ་ཟད། གནས་སྟངས་དེ་ཡི་ངན་འབྲས་ཡང་མྱུར་པོ་ཡོད་སྟབས། གོ་ལ་ཡོངས་ནས་དཀའ་ངལ་དེ་སེལ་ཐབས་སླད་དེའི་ཐོག་དོ་སྣང་དང་གླེང་སློང་བྱེད་རྒྱུ་གལ་ཆེན་པོ་རེད་བསམ་གྱི་འདུག The temperatures. The North Pole is a terrible problem. The third pole, the Himalayas, is a terrible problem with immediate human impacts. So it's a good way of bringing attention to the global problem of climate change, which we have to cure very quickly. ངའི་བསམ་ཚུལ་ལ་ད་ང་ཚོ་བོད་གངས་ལྗོངས་འདི་དམིགས་བསལ་ད་འཛམ་བུ་གླིང་ནང་ལ་ཆུ་མང་ཤོས་ང་ཚོ་འཁྱགས་རོམ་འདི་ནང་ལ་ཡོད་རེད། ཨ་ནི་འདི་སྲུང་སྐྱོབ་བྱེད་ཡ་ཆེད་དུ་ད་ཨེ་ཤི་ཡ་གང་ཚང་ཨེ་ཤི་ཡ་མང་ཆེ་ང་ཚོ་བོད་ལ་ད་རེ་བ་རྒྱག་ཡོད་རེད། ང་ཚོ་བོད་ཀྱི་ཆུ་དང་སོ་དེ་ཆུ་དེ་ང་ཚོ་མ་འོངས་པའི་མི་འབོར་མང་པོ་ཁ་ཅིག་ཚོར་བ་བྱེད་དུ་དགོས་ཡོད་དུས་སྐབས་དུ་ང་ཚོ་བོད་གངས་ལྗོངས་དེ་དམིགས་བསལ་གྱི་སྲུང་སྐྱོབ་བྱེད་དགོས་རེད་བསམ་གྱི་འདུག་ཨ་ནི་དེ་གཅིག་པོ་མེད་པ་བྱས་བོད་དེ་ད་འཛམ་གླིང་གང་ཚང་ལ་inspiration་ད་ཚོར་བ་ཤུགས་ཆེན་པོ་སྐྱེ་ཡ་གི་ས་ཆ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་འཛམ་གླིང་མང་པོ་གི་ས་ཆ་སྣ་ཁ་ཁ་མང་པོ་གི་མི་མང་དེ་ཚོ་བོད་ལ་ནི་inspiration་བྱས། ཨ་ནི་འདི་དམིགས་བསལ་གྱི་གང་ཚ་དཔེ་ལྟ་ས་ས་ཆ་འདྲ་བོ་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་བོད་པ་དེ་ཚོ་དང་ད་བོད་ག་ཅི་supporter group་དེ་ཚོ་ཚང་མ་དམིགས་བསལ་third pole་འདི་གི་profile་འདི་མཐོ་རུ་སོང་ན། ཨ་ནི་ང་ཚོ་བོད་ག་ཅི་ཆུ་ག་ཅི་དམིགས་བསལ་གྱི་importance་དེ་གལ་ཆེ་ཤོས་དེ་ཨེ་ཤི་ཡ་དང་འཛམ་གླིང་གང་ཚང་ཧ་གོ་གི་རེད་བསམ་གྱི་འདུག Well, I graduated environmental science. I'm environmentalist, and at the same time, I was on Tibetan plateau once in 1988 as a climber. ང་ཁོར་ཡུག་ཚན་རིག་ཐོག་སློབ་གྲྭ་ཐོན་པའི་ཁོར་ཡུག་ལས་འགུལ་བ་ཞིག་ཡིན། མ་ཟད་ང་དེ་སྔ་ཕྱི་ལོ་1988་ལོར་བོད་མཐོ་སྒང་དུ་རི་འཛེག་ཆེད་བསྐྱོད་མྱོང་ཡོད། མཚོ་ཐོག་ནས་མི་ཊར་4500་ཙམ་གྱི་སར་ཆགས་པའི་བོད་མཐོ་སྒང་གི་ཆ་ཤས་ཤུགས་ཆེ་བ་འཁྱགས་རོམ་རེད། དུས་རྒྱུན་བོད་མཐོ་སྒང་ལ་སྣེ་གསུམ་པ་ཞེས་བརྗོད་པའི་སྐབས་སུ་ས་ཁུལ་དེ་མི་ཐེར་འབུམ་ལྷག་གི་འཐུང་ཆུའི་ཁུངས་ཡིན་པའི་སྐོར་བཤད་ཀྱི་ཡོད་རེད། དེ་བདེན་པ་རེད། དཀའ་ངལ་དངོས་གནས་འཕྲད་ཀྱི་རེད། ཡིན་ན་ཡང་བོད་མཐོ་སྒང་གི་ས་འོག་ཏུ་དཀའ་ངལ་གཞན་ཞིག་ཡོད་པ་དང་། དེའི་སྐོར་ལ་མི་མང་པོས་ཤེས་ཀྱི་མེད་པ་མ་ཟད། ཚན་རིག་པ་རྣམས་ནས་ཀྱང་སྙན་ཐོའི་ནང་དུ་བཀོད་ཡོད་མ་རེད། དེ་ག་རེ་རེད་ཞུས་ན། མི་ཐེན་ཞེས་ཀར་བོན་ལས་ཉེན་ཚབས་ཆེ་བའི་དུག་རླངས་དེ་རེད། བོད་མཐོ་སྒང་དུ་སའི་བེ་རི་ཡ་གཞུག་ལ་མི་ཐེན་གྱི་མཛོད་ཆེ་ཤོས་གཉིས་པ་དེ་ཡོད་པ་དང་། ད་ལྟའི་ཆར་མི་ཐེན་དུག་རླངས་དེ་མཁའ་རླུང་ནང་དུ་ཤོར་རྒྱུ་འགོ་བཙུགས་ཟིན་ཡོད་རེད། གལ་ཏེ་མི་ཐེན་ཡོངས་རྫོགས་མཁའ་རླུང་ནང་ཤོར་བ་ཡིན་ན། རྒྱལ་སྤྱིའི་ཁྱོན་ཡོངས་ཀྱི་ཀར་བོན་བ་ཇེཊ་འམ་དུག་རླངས་ཀྱི་ཚད་གཞི་ལས་ལོ་5་ཡི་ཉུང་རུ་འགྲོ་རྒྱུ་ཡིན་སྟབས། དེ་ཧ་ཅང་གི་གལ་ཆེན་པོ་རེད། ཡིན་ན་ཡང་དཀའ་ངལ་ག་རེ་རེད་ཞུས་ན། བོད་དེ་རྒྱ་ནག་གིས་བཙན་བཟུང་བྱས་ནས་ཡོད་པ་དང་། རྒྱ་ནག་གི་ངོས་ནས་རྒྱལ་སྤྱིའི་ཚན་རིག་པ་རྣམས་ལ་དཀའ་ངལ་སེལ་ཐབས་སླད་དགོས་ངེས་ཀྱི་ཞིབ་འཇུག་བྱེད་བཅུག་གི་ཡོད་མ་རེད། ཚན་རིག་པ་རྣམས་ཀྱིས་ཞིབ་འཇུག་བྱས་པ་ཡིན་ན། གྲུབ་འབྲས་ངེས་པར་དུ་ཐོན་ངེས་ཡིན་པ་ཞིག་ནི། བོད་མཐོ་སྒང་གི་འབྲོག་པ་ཚོའི་རྩྭ་ཐང་སྤྱོད་ཕྱོགས་དེ་དག་གིས་འཁྱགས་རོམ་མ་བཞུར་བར་ཕན་རླབས་ཆེན་པོ་ཡོད་སྟབས། བོད་པའི་འབྲོག་པ་རྣམས་ལ་སྲོལ་རྒྱུན་བཞིན་འཚོ་བ་རོལ་དུ་བཅུག་དགོས་པ་དེ་ཡིན་པ་དང་། དེ་ལྟ་བུའི་བོད་དང་འབྲེལ་བའི་གནད་འགག་ཅན་གྱི་གནད་དོན་མང་པོ་ཡོད་རེད། ང་རང་ཉིད་འཛམ་གླིང་ཁོར་ཡུག་ལྷན་ཚོགས་མང་ཆེ་བའི་ཐོག་ལ་བཅར་མྱོང་ཡོད། ངས་དུས་རྟག་ཏུ་ལྷན་ཚོགས་དེ་དག་ཐོག་ལ་བོད་མཐོ་སྒང་གི་གནད་དོན་གླེང་སློང་བྱེད་ཀྱི་ཡོད། གང་ཡིན་ཞུས་ན། བོད་དེ་རང་བཙན་ཡོད་པའི་རྒྱལ་ཁབ་ཞིག་ལ་བརྩི་གི་མེད་པའི་ཐོག་ནས། བོད་མི་རྣམས་ལ་ལྷན་ཚོགས་དེ་དག་ཐོག་བསྐྱོད་རྒྱུའི་གོ་སྐབས་མེད་དུས། ངས་དུས་རྟག་ཏུ་རྒྱལ་སྤྱིའི་མང་ཚོགས་ལ་བོད་མཐོ་སྒང་གི་གལ་གནད་ཚོར་བཅུག་པའི་ཆེད་དུ་བོད་སྐོར་གླེང་སློང་བྱེད་ཀྱི་ཡོད། Point where we are 1.5 degrees centigrade above the average temperatures before the Industrial Revolution. So this leak of methane will shorten our carbon budget by 5 years. So if I may stress it, so Tibet from a global perspective is 5 years, in fact. So it is very important. The problem is that, you know, Tibet occupied by Chinese, they do not allow a research, they do not allow the foreign researchers to work there, to help, to protect, to identify the strategy. སྤྱིར་བཏང་ད་ང་ཚོ་འཛམ་གླིང་གི་ཐོག་ནས་བཤད་བཞག་པ་ཡིན་ན། ད་འཛམ་གླིང་གི་ས་ཆ་ཁོར་ཡུག་ཚང་མ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་ར། ད་ཡིན་ན་ང་རང་ལ་ད་ག་ལབ་དགོས། ད་ལྟ་བསམ་བློ་བཏང་ཡ་དེ་གལ་ཆེ་ཤོས་དེ་ག་རེ་ལབ་ན། སྤྱིར་བཏང་ང་ཚོ་ད་བོད་གནས་སྤོ་གསུམ་པ་དེ་དཔེ་གལ་ཆེན་པོ་རེད་ལབ་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་ཆབ་སྲིད་ཀྱི་དཀའ་ངལ་གྱི་ཐོག་ནས་གནས་གསུམ་པ་ཡིན་པ་ཡིན་ན་གི་རྒྱལ་སྤྱིའི་གི་ཐོག་ནས་ཁོར་ཡུག་གི་ཐོག་ནས་ཅིག་བགྲོ་གླེང་དང་དེ་འདྲ་བྱེད་དུས་གནས་གསུམ་པ་གི་སྒང་ལ་བགྲོ་གླེང་བྱེད་མཁན་ཡོད་ཁོ་ར་མ་རེད་བ། གཅིག་དེ་བྱས། གཉིས་དེ་གཅིག་འཛམ་གླིང་གི་རྒྱལ་སྤྱིའི་གི་ཚོགས་འདུ་དང་དེ་འདྲའི་གི་སྐབས་ལ་ང་ཚོ་བོད་པའི་གི་སྐུ་ཚབ་སླེབས་ཐུབ་ཀྱི་ཡོད་མ་རེད། རྒྱ་གར་ནས་ཡིན་ན་རེད། ཕྱི་རྒྱལ་ཁག་ནས་ཡིན་ན་རེད། བོད་ནས་ཡིན་ན་རེད། དེ་འདྲའི་སླེབས་ཐུབ་ཀྱི་མེད་དུས་ཆབ་སྲིད་ཀྱི་དཀའ་ངལ་དང་དེ་འདྲའི་གི་ཤུགས་ཆེན་པོ་ཞིག་འཕྲད་དུས་ག་ལ། ཨ་ནི་བོད་པའི་གི་གནད་དོན་འདི་ག་ལ་མཚམས་མཚམས་ཁོར་ཡུག་དང་དེ་འདྲའི་གི་སྐབས་ལ་མི་གཞན་པ་བོད་པ་མ་ཡིན་པ་དེ་ཚོ་གི་ཡང་འདི་ག་ལ་བཤད་ཡ་ལ་ཁོང་ཚོ་གི་འཚེར་སྣང་དང་དེ་འདྲའི་བྱེད་ཀྱི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་འདུག་གཞན་པ་ད་གནས་གསུམ་པ་ལ་ནི་མང་ཆེ་གིས་མཁྱེན་གྱི་ཡོད་རེད། ད་བོད་ཀྱི་ཆུ་བོ་དེ་འདྲའི་ཆེ་ཁག་དེ་འདྲ་གི་འབྱུང་ཁུངས་ཆགས་ཀྱི་ཡོད་རེད། ད་བོད་ཀྱི་ཁོར་ཡུག་འདི་ད་འཛམ་གླིང་གཞན་པ་དང་མ་འདྲ་བའི་དཔེ་ཚ་གྲང་དེ་ད་དཔེ་ཤུགས་ཆེན་པོ་ཅིག་ཚ་གྲང་རྒྱས་པོ་ཆགས་ཡ་གི་དེ་འདྲའི་གི་གནད་འགག་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ད་ལྟ་ང་ཚོ་དཀའ་ངལ་ཤུགས་ཆེ་ཤོས་དེ་ང་ཚོ་བོད་པའི་གི་རྩ་དོན་དང་ཆབ་སྲིད་དང་འབྲེལ་བ་ཆགས་ཡོད་དུས་ག་ལ། བོད་ནང་ལ་རྒྱ་མི་གིས་བོད་དེ་བཙན་འཛུལ་བྱས་པའི་རྐྱེན་གྱིས་ད་ལྟ་ཁོར་ཡུག་དཀའ་ངལ་མང་པོ་ཞིག་འཕྲད་དགོས་ཡ་དེ་རྒྱུ་མཚན་འདི་ཆགས་ཀྱི་ཡོད་རེད། ཡིན་ན་ང་ཚོ་ད་ལྟ་ཆབ་སྲིད་ཀྱི་གནས་སྟངས་ཛ་དྲག་པོ་ཅིག་ག་ལ་ཡོད་དུས་ག་ལ། འདི་ཐོག་ལ་སུ་ཡིན་ནའི་གི་གླེང་མོལ་བྱེད་ཡ་ལ་སྐུ་གཟབ་གཟབ་བྱེད་ཡ་དང་། ང་ཚོ་རྒྱལ་སྤྱི་གི་ནང་ལ་སྡིངས་ཆ་དང་དེ་འདྲའི་མ་རག་དུས་ཨ་ནི་དཔེ་དཀའ་ལས་ཆེན་པོ་ཞིག་དང་དཀའ་ངལ་ཤུགས་ཆེན་པོ་ཞིག་མཐོང་གི་འདུག་ལ། And to me, that would be the kind of leadership that today's world leaders ought to also show and portray so that the next generation can continue to have food and water. Because without that kind of leadership, it's going to be impossible for us to have a livable world now and a safe future. ཁ་སང་མཇུག་སྒྲིལ་གནང་བའི་ཁོར་ཡུག་ལྷན་ཚོགས་འདིའི་ཐོག་རྒྱ་གར་གྱི་ཁོར་ཡུག་ལས་འགུལ་བ་གྲགས་ཆེན་བསོད་ནམས་དབང་ཕྱུག་ལགས་ནས་ལ་དྭགས་ཀྱི་འཁྱགས་རོམ་གྲུ་བཞི་མ་ཞེས་བཞུགས་སྒར་རྡ་རམ་ས་ལ་བར་དུ་ཉིན་གྲངས་4འི་རིང་གི་ལམ་བར་དུ་བསྣམས་ཕེབས་ནས། ཁ་སང་ཚེས་22་ཏེ་གོ་ལའི་ཉིན་མོ་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་བཞེས་གནང་ཡོད་པ་རེད།